ང་ཚོ་བཀའ་བཀྱོན་ཚོ་གི་ཤེས་དགོས་པ་གཅིག་ལ། ད་ད་ལྟ་བར་དུ་ངས་སྐད་ཆ་གང་ཡང་བཤད་མེད། ག་རེ་ཟེར་ན་ང་དེ་དེ་འདྲ་གི་སྐད་ཆ་བཤད་ས་གི་གནས་བབ་ཐོག་ལ་སླེབས་ཡ་ཡོད་མ་རེད་ལ། སྤོབས་པ་ཡང་མེད་རེད་འདུག་ག། མེད། མ་ཚད་ང་རང་གི་མི་ཡི་མཚན་ཉིད་འདྲ་པོ་དེ་ག་རེ་འདྲ་ཅིག་ཡོད་ཟེར་ན། ཅིག་གི་གཞན་ལ་ཡང་ཅིག་འདྲ་མི་འདྲ་མང་པོ་བཤད་ནས་ཅིག་གི་ཡིན་ལ་མེད་ལ་མང་པོ་ཅིག་བཤད་བྱས། རྒྱུ་མཚན་ནི་གང་ཡང་མེད་དེ་ངས་ཅིག་གི་ལབ་རྒྱུ་གླེང་རྒྱུ་མང་པོ་ཅིག་བྱས། ད་ནི་སྐད་ཆ་ཚང་མ་གཡས་སྐོར་གཡོན་སྐོར་ལག་སྐོར་ལུང་སྐོར་མང་པོ་ཅིག་བྱས་བསྡད་པ་དེ་ལ་ཕན་ཐོགས་ཡོད་པ་ཅིག་མཐོང་གི་མེད། ད་རིང་གོ་སྐབས་ཅིག་བླངས་བྱས་ནས། ད་རིང་གི་ཉིན་མོ་འདི་གོ་སྐབས་བླངས་བྱས་ནས་ག་རེ་ཞུ་ཡ་ཡིན་ཟེར་ན། ད་རང་ཞོགས་པའི་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གིས་གསུང་འཕྲིན་ནང་ལ་ག་རེ་གསུངས་སོང་དེ་ཚང་མས་གསན་ཡོད་རེད་བ། མི་འགའ་ཤས་ཀྱི་བསམ་བློའི་ནང་ལ་འདུག་བ། མི་འགའ་ཤས་ཀྱི་བསམ་བློའི་ནང་ལ་ད་སངས་རྒྱས་ཀརྨ་པ་ཆེན་པོ་འདི་ཕྱི་རྒྱལ་ལ་བཞུགས་རེད་འདུག་བ། ཕྱི་རྒྱལ་ལ་བཞུགས་ད་ཚུར་རྩ་ནས་ཕེབས་ཀྱི་མི་འདུག་གསུངས་སོང་བ། ད་ཕེབས་ཡ་ཡིན་ས་མ་རེད། ད་ཕར་རང་བཞུགས་ཡ་ཡིན་ས་རེད། ཨོ་དེ་འདྲའི་བསམ་བློ་བཏང་གི་རེད་གསུངས་སོང་བ། དེ་འདྲ་མེད། སྔོན་མ་ཨ་རི་ལ་བཞུགས་དུས་ནས་བྱས་ནས་རྒྱ་གར་གཞུང་ལ་ཡ་ཚུར་རྒྱ་གར་གྱི་ཕྱོགས་ལ་ཚུར་ཕེབས་ཕྱོགས་སྐོར་ལ་བཀའ་མོལ་མང་པོ་ཞིག་འདུག་ཟེར་ར་དང་རིམ་པ་བྱས་ནས་ཡར་འགྲོ་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ་ལ་ཡ་གཅིག་གི་དེ་གཅིག་གི་བཅུད་འདྲ་པོ་དང་གཅིག་གི་ནུས་པ་འདྲ་པོ་ཅིག་གང་ཡང་ཐོན་ཡོད་མ་རེད། ཡིན་ན་ཡང་ཁོང་སངས་རྒྱས་ཀརྨ་པ་རྒྱ་གར་ལ་ཕེབས་ཡ་ལ་ཐུགས་འདོད་ཆེན་པོ་ཡོད། རེད་འདུག་བ། བླ་མ་ཚང་མ་འདིར་བཞུགས་ཡོད་པ་དང་བཀའ་བཀྱོན་ཚང་མ་འདི་ན་ཡོད་པ་ལ་སོགས་པ་དེ་འདྲ་གི་རྒྱུ་མཚན་ཁ་ཤས་ཅིག་དྲངས་གནང་ནས་ཕེབས་ཡག་གི་ཐུགས་བཞེད་ཡོད་མ་གཏོགས་འདི་ལ་ཡང་ཕེབས་འདོད་མེད་པ་དེ་འདྲ་གང་ཡང་མེད། ཡིན་ན་ཡང་ཁྱེད་རང་ཚོ་གི་བསམ་བློ་བཏང་མཁན་དེ་ཚོ་འདྲ་གི་རྒྱུ་མཚན་ཤེས་ཀྱི་མི་འདུག། ཕེབས་ཀྱི་མི་འདུག། ཕ་གི་ད་སྤྲོ་པོ་བྱས་ནས་བཞུགས་ཤག་བསམ་པ་ཙམ་མ་གཏོགས་ཚུར་ལ་ཕེབས་མ་ཐུབ་པའི་རྐྱེན་དབང་དེ་ག་རེ་ཡིན་མིན་ཐོག་ལ་བསམ་བློ་བཏང་མི་འདུག་ཟེར་ནས་བཀའ་གནང་སོང་བ། དེས་བཀའ་དེ་གནང་ཡོང་དུས་ང་སེམས་ཞེ་དྲག་ཕངས་པོ་བྱུང་། རེད་བ། དེ་ཅི་ལྟར་མ་ཤེས་ངས་རྒྱུ་མཚན་ཤེས་ཀྱི་ཡོད་སྔོན་མ་ནས། ཡིན་ན་ཡང་ད་རེས་བཀའ་གནང་པ་དེས་རྐྱེན་བྱས་བྱས་ནས་ང་ལ་ཡང་བསམ་བློ་གསར་པ་མང་པོ་ཞིག་སླེབས་སོང་། བསམ་བློ་གསར་པ་ཡང་སླེབས་སོང་ལ། བསམ་བློ་རྙིང་པ་དེ་འདུག་ཟེར་བྱས་ནས་བསྐྱར་གསོ་ཡང་མང་པོ་ཞིག་བྱུང་སོང་། ང་ཚོ་དཀའ་ངལ་ག་རེ་ཡོད་རེད་ཟེར་ན་བཀའ་བཀྱོན་མང་པོ་ཞིག་ཡོད་རེད། མང་པོ་ཞིག་ཡོད་རེད་དེ་ཡིན་ན་ཡང་ད་དཔེར་ན་ཆ་བཞག་ན་ད་རིང་འདྲ་པོ་ཅིག་ལ་ད་འཁྲུངས་སྐར་རེད་ཟེར་གྱི་ཡོད་རེད། འཁྲུངས་སྐར་སྐབས་སུ་ལ་དེ་ནས་གཅིག་གི་ད་ལྟ་འདི་ག་ཟེར་དྲ་ལམ་ནང་ལ་ཡ་ད་ཚང་མ་འཚང་ཁ་རྒྱབ་བྱས་ནས་གཅིག་དང་གཉིས་ཟེར་ཡ་མི་འདུག། ད་གང་ལྟར་བརྒྱད་དགུ་བརྒྱད་ཅུ་ག་ཚོད་ཡོད་པ་ཡིན་ན་ཡང་ཚང་མ་གཅིག་གི་ཀརྨ་པའི་གཟིགས་ས། ཀརྨ་པའི་རྐྱེན་ལམ་ལ་ཡ་གཟིགས་ས། ང་འདི་འདྲ་བྱེད་ཀྱི་ཡོད། ངས་འདི་འདྲ་བྱས་པ་ཡིན། ངས་ཚོགས་པ་འདི་འདྲ་ཚོགས་ཡོད། ངས་ལྷ་ཁང་ནང་ན་འདི་འདྲ་བཟོས་ཡོད། ངས་གཅིག་བྱས་གཉིས་བྱས་ཡོད་ཟེར་ནས་རྐྱེན་ལམ་ལ་ཡ་ཐུག་ཟེར་ལྟ་ར་གཅིག་གི་ཆེད་དུ་ལ་དྲ་ལམ་ནང་ལ་འཚང་ཁ་རྒྱབ་བསྡད་པ་ཅིག་རེད་མ་གཏོགས། ནམ་ཞག་རྒྱུན་དུ་སངས་རྒྱས་ཀརྨ་པས་བཀའ་ག་རེ་གནང་གི་ཡོད་པ་དེ་སྒྲུབ་ཀྱི་ཡོད་དམ་མེད་ཟེར་ཡ་དེ་ཐེ་ཚོམ་ནང་སླེབས་པ་རེད། རེད་བ། འོ་དེ་ཚོ་སེམས་ཕམ་པའི་སྐད་ཆ་རེད་ད། དངོས་གནས་རེད། བློ་ཕམ་པའི་སྐད་ཆ་རེད་ད། རེད་བ། ཕྱི་གསལ་ནང་གསལ་གྱི་སྐད་ཆ་རེད། སོ་སོའི་དགོན་སྡེ་གི་ཆེད་དུ་ལ་པེ་ཤག་ཡང་ན་དངུལ་ག་ཚོད་འགྲོ་གི་འདུག། སོ་སོའི་དགོན་སྡེ་འཛིན་སྐྱོང་གི་ཆེད་དུ་ལ་སྦྱིན་བདག་ལ་ཡང་ངོ་སྲུང་ག་ཚོད་བྱེད་ཀྱི་འདུག། སོ་སོའི་དགོན་སྡེ་འཛིན་སྐྱོང་གི་ཆེད་དུ་ལ་ཡང་མི་ཁ་ལ་ཡང་མི་ཁ་བྱུང་ན་འདྲ་སྐུར་འདེབས་བྱུང་ན་འདྲ་དེ་ཚོ་འདྲ་ལ་ཡང་ཅིག་ངོས་ལེན་ག་ཚོད་བྱེད་ཐུབ་ཀྱི་འདུག། འདུག་ག། ཡིན་ན་ཡང་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་སྐུ་དོན་ལ། ཐོག་མཐའ་བར་གསུམ་གྱི་སྐབས་ལ་སྐུ་ལ་འོ་བརྒྱལ་ཆེན་པོ་མང་པོ་བྱུང་ཡོད་རེད། ཡིན་ན་དེ་ཚོའི་ཐོག་ལ་ང་ཚོ་བཀའ་བཀྱོན་ཡོངས་རྫོགས་དེ་རུག་རུག་བྱས་བྱས་ནས། མཉམ་དུ་ལ་ཡ་ཚོགས་འདུ་བྱས་ནས་ཞལ་འཛོམས་གནང་བྱས་ནས། ང་ཚོ་དེའི་ཆེད་དུ་ལ་ཡ་དེ་ནས་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་ད་ཅིག་གི་སྐུ་ཚེ་གི་ཅིག་གི་འགལ་རྐྱེན་དེ་ཚོ་དེ་ཕར་སེལ་ཡ་དང་སྐུ་ངལ་དེ་ཚོ་ཕར་སེལ་ཡ་དང་། སྐུ་ངལ་དེ་ཕར་སེལ་ནས་ཅིག་གི་ཚུར་ཕེབས་ཕྱོགས་སྐོར་ལ་ཡིན་ན་དེ་ཚོ་དེ་ལ་ང་ཚོས་ག་འདྲ་ཞིག་བྱས་ན་དགའ་ས་རེད། ཐབས་ལམ་ག་འདྲ་དགོས་ས་རེད། ཟེར་བྱས་ནས་ཞལ་འཛོམས་གནང་ཡ་མེད་པ། རང་རང་སོ་སོའི་དགོན་སྡེ་ཁོ་རང་གྲ་མ་འགྲིག་བསྡད་པ་རེད་མ་གཏོགས། གྲྭ་པ་སྟངས་འཛིན་བྱེད་ཡག། བླ་བྲང་འཛིན་སྐྱོང་བྱེད་ཡག། དཔལ་འབྱོར་མཁོ་སྒྲུབ་བྱེད་ཡག། སྦྱིན་བདག་ངོ་སྲུང་བྱེད་ཡག་ལ་སོགས་པ་གཙོ་བོར་གྱུར་པའི་འཇིག་རྟེན་པའི་གི་རྣམ་གཞག་གི་ཐོག་ལ། ཁེ་དང་གྱོང་དེ་རང་གི་ཐོག་ལ་བསམ་བློ་བཏང་མ་གཏོགས་མི་འདུག་ཨང་། དེ་འདྲའི་མེད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ད་རེས་གསུང་དེ་བྱོན་པ་རེད། དེ་མངོན་སུམ་ཚད་མ་རེད་བ། དེ་མངོན་སུམ་ཚད་མ་རེད། དེ་རྗེས་དཔག་ཚད་མ་མ་རེད། དེ་མངོན་སུམ་ཚད་མ་རེད། ཧ་གོ་ཡ་རེད། ང་ཚོ་ལམ་སང་ཤེས་ཐུབ་ཡ་ཅིག་རེད། དེ་འདྲ་ཡིན་དུས་ད་དེ་གིས་ང་ཚོ་དེ་ལ་ཡ་རྐྱེན་ཡིད་འགུལ་འདྲ་པོ་ག་རེ་ཐེབས་སོང་ཟེར་ན། ཨོ་ད་དེ་འདྲ་བསྡད་ཡ་མི་འདུག་ག། མི་རེ་རེ་གི་འགན་ཕྲག་པ་ལ་ཡང་འགན་རེ་རེ་འདུག། དེ་བཞིན་དུ་ད་བླ་མ་ཕྱིའི་རྒྱལ་ཁབ་ལ་ཕར་ཕེབས་བྱས་ནས་ཡུན་རིང་པོ་ད་ག་ཚོད་ཅིག་ད་ཐུགས་ཞེ་ས་མ་ཞུ་ན་ཡུལ་གྱར་རེད། རེད་བ། ཡུལ་གྱར་རེད། ཕྱི་རྒྱལ་ལ་བཞུགས་པ་རེད། ཚུར་ཕེབས་ཐུབ་ཀྱི་ཡོད་མ་རེད། ཞལ་དངོས་སུ་མཇལ་བ་དང་གསུང་དངོས་སུ་ཐོས་པའི་གོ་སྐབས་མ་བྱུང་ནས་ལོ་བཞི་ལྔ་ཅིག་དྲུག་བདུན་ཅིག་འགྲོ་ས་རེད། ད་ལྟ་མཇལ་རྒྱུ་ཡོད་པ་དེ་དྲ་ལམ་ནས་མཇལ་གྱི་ཡོད་རེད། རེད་པ། གཞས་དེ་དྲ་ལམ་ནས་མཇལ་གྱི་འདུག་བ། གསུང་དེ་ཡང་ང་ཚོ་དྲ་ལམ་ནང་ནས་མར་དེ་འདུག་སེ་གསུང་དེ་མར་ཐོས་པ་རེད་མ་གཏོགས་དངོས་སུ་གསུང་ཐོས་ཡག་གི་གོ་སྐབས་བྱུང་མ་སོང་ང་། ད་དེ་ལས་ཐབས་སྐྱོ་ས་ཅིག་དང་དེ་ལས་ཐབས་སྡུག་ས་ཅིག་ཡོད་མ་རེད། མི་རེ་རེའི་ངོས་ལ་བསམ་བློ་བཏང་། དགོན་སྡེ་རེ་རེའི་ངོས་ནས་དཀར་དགོན་རེ་བསམ་བློ་བཏང་པ་ཡིན་ན། ནུས་པ་དེ་དཀྲུག་གི་མེད་པ། རྩལ་དེ་དཀྲུག་གི་མེད་པའི་གི་རྟགས་དེ་མཐོང་ཐུབ་ཀྱི་འདུག་ག། དེ་འདྲ་ལ་བརྟེན་ནས་ག་རེ་གསུངས་པ་རེད་ཟེར་ན། ད་རེས་གསུང་ཡ་དེ་ཁྱེད་རང་ཚོའི་བསམ་བློ་ནང་ལ་ང་ཕྱི་རྒྱལ་ལ་ཡ་འདུག་ཟེར་ཏེ་བསྡད་བསྡད་པ་རེད། ཚུར་ཡོང་གི་མི་འདུག་ཟེར་ནས་ཁྱེད་རང་ཚོས་དྲན་གྱི་ཡོད་རེད་དེ། ཡིན་ན་ཡང་ཅིག་དཀའ་ངལ་དེ་དང་ཅིག་གི་རྐྱེན་དེ་ག་རེ་ཡོང་གི་ཡོད་མེད་ཁྱེད་རང་ཚོས་ཤེས་ཀྱི་མི་འདུག་དེ་གསུངས་སོང་མ་སོང་། གསུངས་སོང་མ་སོང་། གསུངས་སོང་ཨ། དེ་ངའི་སྐད་ཆ་བཟོས་པ་རེད་པས། མ་རེད་བ། གསལ་པོ་གསུངས་སོང་ཨ། འོ་དེ་རེད། ད་དེ་འདྲ་ལ་བསམ་བློ་བཏང་ཡོང་དུས་ད་ལྟ་བར་དུ། ད་ལྟ་བར་དུ་ལ་ཡང་འདས་པའི་ལོ་རྒྱུས་ལ་ཕྱི་མིག་ཅིག་བལྟས་བྱས་ནས། ཅིག་སངས་རྒྱས་ཀརྨ་པའི་གི་མཛད་འཕྲིན་གྱི་རྣམ་གཞག་ལ་བསམ་བློ་བཏང་པ་ཡིན་ན། ང་2009་གི་གཞུག་ལ་2010་གི་ལོ་ལ་ཡ། རྒྱུད་སྟོད་ལ་ཡ་སྐུ་མདུན་ལ་བཅར་བྱས་ནས། འོ་འདུག་སེ་བཀའ་འགྱུར་ལུང་ཕུལ་བ་རེད། དེའི་སྔོན་ལ་ཀརྨ་པ་མཁའ་ཁྱབ་རྡོ་རྗེའི་གསུང་འབུམ་ལུང་ཅིག་ཕུལ་བ་རེད། དེ་ནས་གཏེར་མཛོད་ཀྱི་ལུང་ཅིག་ཕུལ་བ་རེད། ད་ཡུན་རིང་ཤོས་དེ་བཀའ་འགྱུར་གྱི་སྐབས་སུ་ལ་2010་གི་ལོ་ལ་དགུ་གི་སྨད། 2010་གི་སྟོད་དེ་ལ་ད་འདུག་སེ་སྐུ་མདུན་ལ་ཡ་ཟླ་བ་གཉིས་ཙམ་ཅིག་སྐུ་མདུན་ལ་ཡུན་རིང་ཤོས་དེའི་སྐབས་ལ་ཡ་འདུག་སེ་སྐུ་བཅར་ཞུས་པ་རེད། ད་ཤེས་ད་ལྟ་རང་ཉིད་ཀྱི་ཤེས་ས་དང་ཧ་གོ་ས་ནས། དེ་ནས་བཟུང་སྟེ་ད་ལྟ་བར་དུ་ལ་ཡ་ད་ཅིག་གི་ལོ་མང་པོ་ཅིག་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡ། བང་རིམ་མང་པོ་ཅིག་གི་འདུག་སེ་ཕྱིན་ནས་འགྲོ་བསྡད་པའི་གི་ནང་ལོགས་ལ་ཡ། ཅིག་གི་ཞེ་ས་མ་ཞུ་ན་ཀརྨ་པའི་གི་ད་ཅིག་གི་སྐུ་ཚེ་གི་ཁུག་པ་མང་པོ་ཅིག་འདུག་སེ་ནང་ལོགས་ལ་ཡ། ཅིག་གི་མཚམས་མཚམས་ལ་ནས་སྤྲོ་པོ་ཡོད་བསྡད་པ། མཚམས་མཚམས་ལ་ནས་སྤྲོ་པོ་མེད་བསྡད་པ། མཚམས་མཚམས་ལ་ནས་སྐུ་ངལ་ཆེན་པོ་ཅིག་ཡོད་བསྡད་པ། དེ་འདྲ་གི་ད་ཁུག་སོ་མང་པོ་ཅིག་འགྲིམ་བྱས་ནས། མཐའ་མ་དེ་ལ་ད་ཕྱིའི་རྒྱལ་ཁབ་ལ་ཕེབས་ནས་ད་ད་ལྟ་ཞལ་མཇལ་རྒྱུ་མེད་པ། གསུང་ཐོས་རྒྱུ་མེད་པ། ག་དུས་ཡིན་ན་ད་དྲ་ལམ་དེ་ལ་སྐྱབས་སུ་མཆི་ཟེར་དགོས་ཞིག་ཏུ་སླེབས་པ་རེད་བ། ད་དྲ་ལམ་དེ་མེད་ན་ད་མཇལ་ཡ་མེད་པ་རེད། དྲ་ལམ་དེ་མེད་ན་གསུང་ཐོས་ཡ་མེད་པ་རེད། ཨོ་དེ་འདྲས་ཅིག་བསམ་བློ་བཏང་ཡོང་དུས་ད་དེའི་དཀའ་ངལ་དེ་ཚོ་དེ་ག་རེའི་ཐོག་ནས་ཡོང་གི་འདུག་དེ་ངས་ལབ་དགོས་ཡ་མི་འདུག་ཚང་མས་ཀྱིས་བསམ་བློ་ཞིག་བཏང་བྱས་ནས་དེ་ལ་ཞིབ་འཇུག་ཅིག་བྱས་ཡོང་ནས། དེ་ལ་ཡང་དངོས་གནས་དཔྲལ་བ་ལ་མིག་དང་ཁོག་པ་ལ་སྙིང་ཡོད་ན་ད། ཁ་ནས་ཀརྨ་པ་མཁྱེན་ནོ། ཀརྨ་པ་མཁྱེན་ནོ། ཀརྨ་པ་མཁྱེན་ནོ། འོ། ངས་ཚེ་རྟག་པར་འདོན་གྱི་ཡོད་རེད་པ། ཐུགས་རྗེ་རྒྱུད་ལ་ཀརྨ་པ་མཁྱེན་ནོ། སངས་རྒྱས་ཀུན་ལ་ཀརྨ་པ་མཁྱེན་ནོ། བདེ་གཤེགས་ཀུན་ལ་ཀརྨ་པ་མཁྱེན་ནོ། ས་ནས་ཐམས་ཅད་ཀརྨ་པ་མཁྱེན་ནོ་ཟེར་ཏེ་འདོན་གྱི་ཡོད་རེད། ཡིན་ན་ཡང་། ཀརྨ་པ་མཁྱེན་ནོ་ཟེར་ཡ་གི་ང་ཚོ་ཀུན་སློང་། ཀུན་སྤྱོད། བསམ་པ། སྦྱོར་བ། དེ་དང་མཐུན་གྱི་འདུག་མི་འདུག་ཏག་ཏག་བསྡད་ཀྱི་འདུག་མི་འདུག་དེ་བསམ་བློ་བཏང་ཡ་གལ་ཆེན་པོ་ཆགས་ཀྱི་འདུག་བ། འོ་དེ་འདྲ་ལ་བསམ་བློ་བཏང་ཡོང་དུས་ད་ད་ལྟ་ངས་ཞུ་དགོས་ཡ་རྒྱུ་མཚན་དེ། སྐུ་མདུན་རང་གི་ད་རེས་ཀྱི་གསུང་དེ་དྲ་ཐོག་ནས་ད་འདུག་ཟེར་ནས་མར་གསུངས་ཡོང་དུས་དེ་གསུང་གི་གོ་བ་དེ་ལ་ཅིག་ཕྱི་ནང་མང་པོ་ཅིག་ལ་གོ་བ་ལེན་ཡ་འདུག་དེ་རེད་བ། ད་ངས་གཏིང་ཟབ་ཤོས་ནས་བསམ་བློ་བཏང་གི་ཡོད་རེད། གཏིང་ཟབ་ཤོས་ཟེར་བའི་སྐབས་སུ་མདོ་དང་སྔགས་ལ་འབྲེལ་ནས་ཟེར་གྱི་ཡོད་མ་རེད་ད། རེད་འདུག་བ། མདོ་སྔགས་སྐད་ཆ་བཤད་ཀྱི་ཡོད་མ་རེད། འོ་ན་ག་རེ་ཟེར་བ་རེད། གཏིང་ཟབ་ཤོས་དེ། གཏིང་ཟབ་ཤོས་དེ་གཞན་གྱིས་དུས་རྒྱུན་བློ་ཡི་ནང་དུ་ཡང་ནས་ཡང་དུ་བསམ་བློ་མ་བཏང་ཡག་གི། འོ་དེ་འདྲའི་ཅིག་གི་གནས་བབ་ཅིག་ལ་ངས་བསམ་བློ་བཏང་བྱས་ནས་ད་ཚུར་ཕེབས་ཡ་ལ་ཆ་རྐྱེན་དེ། ཐུགས་འདོད་ཡོད་ཀྱང་རྐྱེན་དབང་གི་ཐོག་ནས་ཕེབས་མ་ཐུབ་པ་ཡིན་པ། དེ་འདྲའི་རྐྱེན་དབང་དེ་ལ་རྐྱེན་དེ་ལ་རྐྱེན་དེ་སེལ་ཐུབ་དང་མ་ཐུབ་དེ། ང་ཚོ་དཀར་དགོན་ཚོ་ལ་ཡ་རག་ལས་ཀྱི་ཡོད་པ། རེད་འདུག་བ། སོ་སོའི་དོན་དག་སྒྲུབ་ན་འཇོན་ཐང་ཡོད་མཁན་རྐྱང་རྐྱང་རེད། རེད་མ་རེད། དེ་བསམ་བློ་བཏང་དགོས་རེད། དཔེར་ན་གྲྭ་ཚང་རེ་རེ་ནང་ལོགས་ཡ་གཉེར་པ་ཡིན་ན་འདྲ་འདུག་ཕྱག་མཛོད་ཡིན་ན་འདྲ་འདུག་མིང་བཏགས་ཡ་དེ་དང་པོ་ཁོ་འཇོན་ཐང་ཅིག་ཡོད་ནས་བཏགས་ཀྱི་ཡོད་རེད་བ། རེད་འདུག་བ། སོ་སོའི་ནོར་ལོངས་སྤྱོད་སྒྲུབ་ཡ་ལ་ཁ་ཐབས་ཡོད་རེད། འཁོས་ཀ་ཡོད་རེད། མི་ངོ་སྲུང་ཐུབ་ཀྱི་རེད། དཔལ་འབྱོར་བསྡུ་སྒྲུབ་བྱེད་ཐུབ་ཀྱི་རེད། ཡིན་ན་ཡང་བསྟན་པའི་སྤྱི་དོན་ལ་ཐུག་ཡོང་དུས། སངས་རྒྱས་ཀརྨ་པ་ཆེན་པོའི་སྐུ་མདུན་ལ་ཐུག་ཡོང་དུས། མི་འདུག་ག་ངའི་ཧ་གོ་ས་ལ་ནི་མི་འདུག་ངའི་ཧ་གོ་ས་ལ་ཟེར་གྱི་ཡོད་ད། ཡང་རྩ་བ་ནས་མི་འདུག་ཟེར་ན་ཞུ་ཤེས་ཀྱི་མ་རེད་བ། ཡིན་ན་ང་རང་གི་ཧ་གོ་ས་དང་ཤེས་ས་དང་རིག་ས་ལ་ད་ལྟ་བར་དུ་ལ་སངས་རྒྱས་ཀརྨ་པའི་སྐུ་མདུན་ལ་ང་ཚོས་ཚོགས་འདུ་ཚོགས་དགོས་རེད། ཚུར་ཕེབས་ཡག་གི་ཐོག་ལ་ཡ་ང་ཚོས་ཐབས་ལམ་ག་འདྲ་ཅིག་ལ་བརྟེན་དགོས་ས་རེད། ཐབས་བརྒྱ་ཇུས་སྟོང་ག་འདྲ་ཅིག་བཀོད་དགོས་ས་རེད། ད་སྐུ་ངལ་འདི་འདྲ་ཅིག་ཆགས་བསྡད་རེད། དེ་བྱུང་དེ་ཀརྨ་པ་ཁོང་རང་བྱུང་མ་རེད། བྱུང་དེ་ང་རང་ཚོས་བྱུང་རེད། དེ་ང་ཚོས་བྱུང་བ་རེད་ད། དེ་མ་གཏོགས་དེ་འདུག་ཟེར་ཀརྨ་པ་ཕྱི་རྒྱལ་ལ་བཞུགས་བསྡད་ཡོད་རེད། ཚུར་ཕེབས་ཡ་མི་འདུག་ཟེར་ནས་ལྟད་མོ་ལྟ་བསྡད་ཡ་གི་གནས་བབ་ཅིག་མ་རེད་བ། དེ་ང་ཚོ་ཀམ་ཚང་པ་ཡིན་པའི་ཆ་ནས་ཀམ་ཚང་པ་དེ་སངས་རྒྱས་ཀརྨ་པའི་རྗེས་འཇུག་ཆགས་བསྡད་ཡོད་རེད། དེ་ལུང་གི་ཐོག་ནས་སྒྲུབ་ཡ་ཡོད་རེད། རིགས་པའི་ཐོག་ནས་ཡང་སྒྲུབ་ཀྱི་ཡོད་རེད། དེ་བསྙོན་དུ་མེད་པ་ཅིག་རེད། མེད་ཟེར་ས་ཡོད་མ་རེད། དེ་ཡིན་དུས་རང་ཉིད་སོ་སོའི་དགོན་སྡེ་གི་དབུ་འཛིན་གྱི་བླ་མ་དེ་ལ་ཇི་ཙམ་བརྩི་བཀུར་དང་སྙིང་བརྩེ་བ་དང་སྙིང་དམར་བ་ཡོད་པ་དེ་ལས་ལྷག་པ་ཅིག་གིས་དེ་སངས་རྒྱས་ཀརྨ་པ་ཆེན་པོ་མཆོག་ལ་ང་ཚོས་དད་གུས་དང་མོས་པ་སྤྲོ་བ་ དེ་ལ་ཡང་སྙིང་དམར་བ་དེ་ལ་སྙིང་བརྩེ་བ་ཅིག་དགོས་ཀྱི་འདུག་བ། ད་དེ་མི་གཅིག་གིས་སྐད་བརྒྱབ་བསྡད་པས་འགྲིག་གི་ཡོད་མ་རེད། མང་པོ་གཅིག་གིས་ཚུར་རུག་བྱས་ནས། འོ། དེ་སྐུ་ངལ་སེལ་ཡག་ཐབས་ལམ་ཞིག་དགོས་ཀྱི་ཡོད་རེད། ད་དེ་ང་རང་གིས་ད་ལྟ་ངས་གོང་དུ་ཞུས་པ་ཡིན་པ་དེ་ང་རང་བསམ་འཆར་ཡིན། བསམ་འཆར་ཡིན། རྨོངས་འཆར་ཡིན། དེ་ཐད་ཀར་ཡིན། བདེན་གཏམ་ཡིན། དྲང་གཏམ་ཡིན། དེ་ལ་ཡང་ཆབ་སྲིད་ཀྱི་སྐད་ཆ་གང་ཡང་ཡོད་མ་རེད། བདེན་པ་བདེན་རྐྱང་རེད་གོ། ང་ཚོས་བླ་མ་བསྟེན་ན། བླ་མ་དེ་གི་ཆེད་དུ་ལ་ག་རེ་དགོས་ཀྱི་འདུག་ད། རེད་བ། རེ་ས་ལྟོས་ས་བླ་མ་ཡིན་པ་ཡིན་དུས་དེ་འདྲའི་རེ་ལྟོས་སྐྱེ་ས་བླ་མ་དེ་ལ་དཀའ་ངལ་ཅིག་བྱུང་ཡིན་དུས་དེ་ལ་ང་ཚོས་ཀྱི་གདོང་ལེན་བྱེད་ཡག་དང་དེ་ལ་ཡི་ཐོག་ལ་ཡ་ཐབས་བརྒྱ་ཇུས་སྟོང་ག་རེ་བཀོད་དགོས་ཀྱི་ཡོད་མེད་དེ་དེ་ཆོས་ཀྱི་ཐོག་ནས་འགྲོ་སྟངས་ད་ག་རང་རེད། དེ་འཇིག་རྟེན་འགྲོ་སྟངས་གང་ཡང་མ་རེད། རེད་འདུག་བ། སོ་སོའི་ཕ་གི་སྐད་ཆ་བཤད་ཀྱི་ཡོད་རེད། མ་གི་སྐད་ཆ་བཤད་ཀྱི་ཡོད་མ་རེད། ཕ་མ་དང་སོ་སོ་དགའ་པོ་གཉེན་ཉེ་བ་སྐད་ཆ་བཤད་ཀྱི་ཡོད་མ་རེད་བ། འོ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་ད། ད་ལྟ་ངས་ཞུ་དགོས་ཡ་དེ། འོ་ད་ད་རེས་ཀྱི་གསུང་དེ་ལ་བསམ་བློ་བཏང་ཡོང་དུས་སེམས་ལ་ཡང་འགུལ་སྐྱོད་ཆེན་པོ་ཅིག་ཕོག་སོང་། དེ་འདྲ་ཡིན་དུས་དེ་ང་རང་གི་ད་རེ་བ་འདྲ་པོ་དེ་ཅིག་ཀུན་ལ་ཡ་ཅིག་ཐམས་ཅད་ཀྱི་སེམས་ཁུར་འདྲ་པོ་ཅིག་བྱས་ནས་འབད་རྩོལ་བྱས་བྱས་ནས་དེ་ལ་ཡ་གང་ཐུབ་ཅི་ཐུབ་ཐུབ་ཀྱི་རེད་ཟེར་ན་སུས་ལབ་ཐུབ་ཀྱི་མ་རེད་བ། ཡིན་ན་ཡང་ང་ཚོ་འཇིག་རྟེན་བོད་ལ་གཏམ་དཔེ་ཅིག་ཡོད་རེད། ཁ་ཕན་ཚིག་ཕན་ཟེར་ཡ་ཅིག་ཁ་ཕན་ཚིག་ཕན་ཅིག་བཏགས་པ་ཡིན་ན་ཡང་ཁོ་འགྲིག་བསྡད་ཀྱི་ཡོད་རེད། ནུས་པ་ཡོད་རེད། དེའི་དཔག་ཚོད་ཀྱིས། དེའི་དཔག་ཚོད་ཀྱིས་དང་དེའི་ནུས་ཚོད་ཅིག་གིས་ནུས་པ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། དེ་རིང་གསུང་དེ་ང་གིས་མར་ཞུ་འདོད་བྱུང་། དེ་ག་རེ་ཟེར་ན་དེ་བཀའ་མོལ་དེ་ཚང་མས་གསན་ཡོད་རེད་མ་གཏོགས་ང་གཅིག་པུ་གིས་གོ་བསྡད་པ་གང་ཡང་མ་རེད་བ། ཚང་མས་གསན་ཡོད་རེད། དེ་ང་རང་གི་བསམ་འཆར་ཡིན། ང་རང་གི་བསམ་འཆར་ཡིན། འོ་ཐུགས་ལ་དེ་འགྲིག་གི་འདུག་དགོངས་དགོངས་ཡོད་ན་ཡག་པོ་རེད། དགོངས་ན་ཡང་ཡག་པོ་རེད། དེ་ཁོ་རང་ཇུས་གཏོགས་མེད་པའི་གཏམ་རེད་ཟེར་ན་ཡང་ཁྱད་པར་མེད་པ་རེད། དེ་ཙམ་ཞིག་གལ་ཆེན་པོ་གང་ཡང་མཐོང་གི་མི་འདུག་རེད་འདུག་བ། མ་གཏོགས་ང་བསྡད་ས་འགྲིག་གི་མི་འདུག་ངའི་ཁང་པ་འགྲིག་གི་མི་འདུག་ངའི་ཐོབ་ཐང་ཐོག་ལ་འགྲིག་གི་མི་འདུག་ཟེར་ནས་ངས་རྩོད་གླེང་ཞུ་གི་མེད། བསྟན་པ་སྤྱི་ཐོག་ཐོག་ནས་ང་ཚོ་ད་ཅིག་བཀའ་བརྒྱུད་ཀམ་ཚང་གི་བསྟན་པ་སྤྱི་ཐོག་གི་ཐོག་ལ། དེ་ནས་སངས་རྒྱས་ཀརྨ་པ་ཆེན་པོ་མཆོག་དེ་ཚུར་ཕེབས་མ་ཐུབ་ན་གྱོང་གུད་དེ་ཀརྨ་ཀམ་ཚང་གི་བསྟན་པ་ལ་ཕོག་གི་ཡོད་རེད། གྱོང་གུད་དེ་ཀརྨ་ཀམ་ཚང་གི་བསྟན་པ་ལ་ཕོག་ཚར་ན་ང་པཎ་ཆེན་ཡིན་ན་ཡང་འདྲ་འདུག་འོ་ཀམ་ཚང་གི་དགོན་སྡེ་མང་པོ་ཡོད་རེད། དེ་རེ་རེ་ལ་གྱོང་གུད་ཕོག་ཚར་བ་རེད། རེད་འདུག་ག་རྩ་བ་རུལ་ཚར་ན། དེ་ཤིང་སྡོང་ཡལ་ག་མེ་ཏོག་ལོ་མ་འབྲས་བུ་ག་ཚོད་ཅིག་གཡུར་དུ་ཟ་བསྡད་ཡོད་ན་ཡང་དེ་ལ་ཕན་ཐོགས་བྱུང་མ་སོང་ང་། དེ་ཡིན་དུས་རྩ་བ་དེ་སངས་རྒྱས་ཀརྨ་པ་ཆེན་པོ་ཞལ་བཞུགས། ད་ལྟ་སྐུ་འཚོ་ཞིང་གཞེས་བསྡད་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་གིས་དངོས་སུ་ཞལ་མཇལ་བ་གསུང་ཐུབ་པའི་དཀོན་མཆོག་གི་ཡུལ་དུ་ད་ལྟ་ད་ནི་མི་དང་མི་ཡི་འབྲེལ་བ་ནང་བཞིན་བྱས་ནས་ཆགས་ཐུབ་ཀྱི་མི་འདུག་ག་དེ་འདྲ་ཡིན་དུས་ད་དེ་སྙིང་གིས་མ་བཟོད་ནས། སེམས་ལ་མ་བཟོད་ནས་དེ་ཚུར་ཕེབས་ཐུབ་ཡག་གི་ཆེད་དུ་ལ། སྐུ་རིམ་སྒྲུབ་བསྡད་ཡ་གཅིག་པུ་དང་ཞབས་བརྟན་སྒྲུབ་བསྡད་ཡ་གཅིག་པུ་མ་ཡིན་པ། འཁྲུངས་སྐར་ཉིན་མོ་དེ་ལ་ཡང་འགྲོ་སོང་ཆེན་པོ་ཅིག་བཏང་བྱས་ནས་གཅིག་བྱེད་ཀྱི་ཡོད་གཉིས་བྱེད་ཀྱི་ཡོད་ཟེར་བ་ཙམ་ཞིག་གིས། དེ་ང་ཚོ་དགོས་དོན་ཆེན་པོ་དེ་འགྲུབ་ཐུབ་ཀྱི་མི་འདུག་ག་དེ་འདྲ་ཡིན་དུས་ད་གབ་པའི་ཚུལ་གྱིས་མི་མངོན་པའི་ཚུལ་གྱིས་ང་རང་ཚོ་ལ་ཡང་ཐབས་བརྒྱ་ཇུས་སྟོང་མང་པོ་ཅིག་ལུས་བསྡད་ཡོད་རེད། དེ་འདྲའི་དེ་ད་ཡལ་བར་དོར་མ་བཞག་པ་བྱས་ནས་ང་ཚོས་འབད་རྩོལ་གྱི་ཐོག་ནས་ཇི་ལྟར་རང་གི་དོན་དག་ལ་ཐུག་ཡོང་དུས། སུ་དང་སུ་ཡིན་ན་ཡང་འབད་བརྩོན་ཆེན་པོ་ཅིག་གི་ཐོག་ནས་རང་གི་དོན་དག་དེ་མ་འགྲུབ་ཀྱི་བར་དུ་དཀའ་བ་བརྒྱ་ཕྲག་ཁྱད་དུ་བསད་བྱས་ནས་དོན་དག་སྒྲུབ་ཀྱི་ཡོད་པ་ཇི་བཞིན་དུ། འོ་དེ་ནས་ད་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་དོན་དག་ལ་ཡང་ང་ཚོས་ཀྱི་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་ལྷོད་ཡངས་མེད་པ་ཞིག་གནང་དགོས་ཀྱི་འདུག་ད་དེ་ཞོར་འཕྲོས་ཡིན། དེ་རེད་འདུག་ག་དེ་འོ་དེ་རེད།